ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་2020ཟླ་བ་9པའི་ཚེས་17ཉིན་མོ་དེ་སྒྲིག་འཛུགས་ཀྱི་ཝུ་ཧན་ཀོ་ཝིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་25དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་རེས་ང་ཚོའི་གི་གསར་འགོད་གསལ་བསྒྲགས་ཞུ་མཁན་ནང་ལ་ད་ལྟ་འཕྲོད་བསྟེན་སྐུ་ངོ་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ཨ་ནི་དེ་ནས་བདེ་ལེགས་སྨན་ཁང་གི་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་བཅས། ཨ་ནི་ད་ལྟ་ཕྲན་སྨན་པ་ཚེ་རིང་མཚམས་གཅོད་དུ་ཆགས་བསྡད་ཡོད། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོ་འཕྲོད་བསྟེན་གྱི་སྐུ་ངོ་དྲུང་ཆེ་མཆོག་ནས་ཨ་ནི་ད་ལྟ་མི་མང་ལ་ཡང་གལ་ཆེའི་ལམ་སྟོན་ཁག་ཁ་ཤས་ཤིག་གསལ་བསྒྲགས་ཞུ་ཡས་འདུག་དེ་གས་དེ་ནི་སྐུ་ངོ་དྲུང་ཆེ་ལ་མར་འདུག་གསལ་བསྒྲགས་གནང་རོགས་གནང་ཞུ་ཡས་ཡིན། བོད་ཀྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་ཚང་མ་ལ་ཡ། འཕྲོད་བསྟེན་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ངས་ཞུས་བསྡད་ཡ་དེ་སྡེ་ཚན་གཉིས་ཀྱི་ནང་ལ་ཡ་དབྱེ་བ་ཕྱེ་ནས་ཞུ་གི་ཡིན། རྩ་བའི་གལ་ཆེ་བ་དང་གནད་འགག་ཆེ་བ་རིགས་འདི་ཨ་ནི་ཌོག་ཊར་རྣམ་གྲོལ་ལགས་དང་ཌོག་ཊར་མཚམས་གཅོད་ལགས། ང་ཚོ་ཊེག་ནི་ཀལ་པཱརཊ་དེ་ཁོ་རང་གཉིས་ཀྱིས་གསུང་གི་རེད། ངས་རྒྱ་གར་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་རྒྱུན་གཏན་ནས་ང་ཚོ་ལམ་སྟོན་མུ་མཐུད་ཞུས་བསྡད་པ་རེད། དེ་ལ་ཡ་གཅིག་བསྐྱར་སྣོན་དང་ཨ་ནི་དེ་ལ་ཡ་གལ་ཆེན་པོ་ཡིན་པའི་གནད་འགག་ཁ་ཤས་ཤིག་ཞུས་ན་བསམས་སོང་། དེ་ཡང་སྡེ་ཚན་གཉིས་ལ་ཕྱེ་བྱས་ནས་སྡེ་ཚན་དང་པོ་དེ་ད་རྒྱ་གར་ནང་ལ་ཡ་སྤྱི་ཟླ་3པའི་ཏ་རིག་31ནས་བྱས་བྱས་ནས་ཨ་ནི་ད་ལྟ་བར་དུ་དེ། རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19དེ་གི་ཡ་མི་ནད་པ་ཆགས་པ་དང་འདས་གྲོངས་ཆགས་པ་དེ་དཔེ་མང་པོ་བྱུང་བ་རེད། ཨ་ནི་བོད་མི་སྡོད་ས་གི་ས་ཁུལ་ཁག་གི་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་ག་འདྲ་ཅིག་འཕྲད་ཡོང་བསམ་པའི་སེམས་འཚབ་དེ་བོད་མི་སྒྲིག་འཛུགས་ལ་ཡ་དེ་སྔ་སྤྱི་ཟླ་དང་པོ་གཉིས་པ་ནས་ང་ཚོ་བྱུང་བསྡད་པ་ཅིག་རེད། སྤྱི་ཟླ་དང་པོ་ནས་ཚེས་24ནས་བྱས་བྱས་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་རྒྱ་གར་ནང་ལ་བསྡད་མཁན་ས་ཁུལ་ཚང་མ་ལ་ཡ་ལག་པ་འཁྲུ་དགོས་ཀྱི་རེད། ཁ་རས་གོན་དགོས་ཀྱི་རེད་ཟེར་བྱས་བྱས་ནས་ལམ་སྟོན་ཞུས་པ་ནས་བྱས་ད་ལྟ་བར་དུ་ང་ཚོ་ཟམ་མ་ཆད་པ་བྱས་བྱས་ནས་ལམ་སྟོན་ཞུས་པ་ཡིན། ད་ཉེ་ཆར་ཨ་ནི་ཕྱི་ཟླ་9པའི་ཚེས་1ནས་བརྒྱད་པའི་31ནས་ཨ་ནི་རྒྱ་གར་རྒྱལ་ཡོངས་སྒོ་རྒྱ་ལྷོད་ཡངས་བྱས་པ་ཐེངས་བཞི་པ་དེ་བྱས་པའི་སྐབས་ལ་ཕལ་ཆེར་ནམ་ཞག་རྒྱུན་ལྡན་ནང་བཞིན་གྱི་ཅིག་མི་ཕར་འགྲོ་ཚུར་འགྲོ་ཡོང་ཡག་དང་ཨ་ནི་དེ་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། མི་ཚོ་གི་ནམ་རྒྱུན་བྱ་སྤྱོད་ཡོངས་སུ་རྫོགས་པ་དེ་སྔར་རྒྱུན་ནང་བཞིན་ཅིག་བྱེད་བསྡད་ཀྱི་ཡོད་དུས་ཨ་ནི་གཉན་རིམས་འདི་ཁྱབ་ཡག་ལ་ཡ་ཨ་ནི་སྔོན་མ་ལས་ང་ཚོ་ད་ཉེན་ཁ་ཆེ་རུ་ཕྱིན་བསྡད་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་འདིའི་སྒང་ལ་ཡ་ང་ཚོ་ས་གནས་ཁག་ལ་བཞུགས་པའི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ཚོ་རྐང་འགན་བཞེས་བྱས་ནས་ཨ་ནི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གི་ངོས་ནས་ཨ་ནི་མི་མང་གཅིག་ཕྱི་ལོགས་ལ་མ་ཐོན་རོགས། མ་འཁྱམ་རོགས། ཁ་རས་གོན་རོགས་བྱེད་ཞུ་དུས་ཡང་རེ་ཟུང་རེ་ཟུང་གིས་ཨ་ནི་རྒྱ་གར་རྒྱལ་ཡོངས་ཨ་ནི་རྦད་དེ་སྒོ་རྒྱ་བསྡམས་པ་དེ་དག་མར་ལྷོད་ཚར་རྗེས་ཨ་ནི་རྒྱུན་ལྡན་ནང་བཞིན་བྱེད་ཀྱི་འདུག་བ། ད་ང་ཚོ་ག་རེ་བྱས་ནས་བསྡམ་གྱི་ཡོད་ཟེར་བྱས་ནས་དེ་འདྲའི་གི་སུན་སྣང་བྱེད་མཁན་དང་དེ་འདྲ་ཡོད་པ་འདྲ། དེ་གའི་དེ་ང་ཚོ་མི་འབོར་ཉུང་ཉུང་ཞེ་དྲག་རེད། དེ་རིང་གི་ཉིན་མོ་བར་དུ་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ས་ཁུལ་བོད་མི་བསྡད་ས་ས་ཁུལ་23 24ཅིག་གི་ནང་ལོགས་ལ་ཡ་ན་ཚ་འདི་སླེབས་བསྡད་ཤག་སླེབས་པ་འདི་མི་290 གོ་གྲངས་ཅིག་གི་ནང་ལ་ན་ཡོད་རེད། གྲོངས་པ་འདི་མི་11ཅིག་ད་རིང་བར་དུ་གྲོངས་པ་རེད། འདི་གའི་མི་འབོར་ལ་དཔག་པའི་དཔེ་མང་པོ་རེད། གྲོངས་པ་དེ་མི་འབོར་མང་པོ་རེད། ན་བ་དེ་མི་འབོར་ལ་དཔག་པའི་དཔེ་མང་པོ་རེད། བྱས་ཙང་འདི་གའི་འདི་སོ་སོའི་ན་ཡག་གི་རང་དབང་ཡོད་པ། སོ་སོ་ཤི་ཡག་གི་རང་དབང་ཡོད་ན་ཡང་སོ་སོའི་གི་ན་ཚ་འདི་འགོས་ནས་མི་གཞན་པ་ལ་བག་མེད་བྱས་བྱས་ནས་སྣང་བ་གཡེང་བྱས་ནས་མི་གཞན་པ་ལ་ཡ་ན་ཚ་བསྐུས་ནས་མི་གཞན་པ་ལ་ཡ་ན་བཅུག་ཡ་དང་ཨ་ནི་མི་གཞན་པ་ཤི་བཅུག་ཡ་གི་རང་དབང་དེ་སུ་ལ་ཡོད་མ་རེད། བྱས་ཙང་ཚང་མའི་གི་ངོས་ནས་ང་ན་གི་མ་རེད་བསམ་བསམ་འདྲ་བོ་མ་གཏོགས་ང་ན་གི་རེད་བསམ་བསམ་འདྲ་བོ་དེ་ཏན་ཏན་སུ་ཡང་དྲན་གྱི་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་འདི་སུ་གཅིག་ལ་དམིགས་བསལ་མེད་པ་སོང་ཙང་རྒྱུན་ལྡན་ནང་བཞིན་ཁ་རས་གོན་ཡག་ལག་པ་དུག་སེལ་བྱེད་ཡག་ནང་མི་མང་པོ་ཡོད་ན་ཨ་ནི་གཅིག་བུ་ཕྲུག་དེ་གས་དེ་གཅིག་ག་ས་ག་ལ་ཡ་འཁྱམ་ག་མ་བཏང་ཡག་དེ་གས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རྩ་བའི་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་ཨ་ནི་སྒོ་རྒྱ་ལྷོད་ཡངས་ཀྱི་ཐེངས་བཞི་པ་འདི་ལ་ཡ་དམིགས་བྱས་ནས་ང་ཚོ་དོན་ཚན་14ཅིག་བཀའ་ཤག་ལ་ཡ་སྙན་སེང་ཞུས་ཡོད། མང་ཚོགས་ངོས་ནས་ཡ་ཐུགས་འགན་བཞེས་སྟངས་དང་འགན་འཁུར་སྟངས། འདི་གས་ལ་ཆ་བཞག་པ་འདྲ་བྱས་ན་དོན་ཚན་ནང་གལ་ཆེ་འདྲ་བོ་ཅིག་ཁ་ཤས་ཅིག་སྙན་སེང་ཞུས་པ་འདྲ་བྱས་ན་ད་སྔར་དང་མ་འདྲ་བའི་ཅིག་སྒོ་རྒྱ་ལྷོད་ཡངས་གཉིས་པ་དང་གསུམ་པ་དང་དེའི་ནང་དང་མ་འདྲ་བའི་སྒོ་རྒྱ་ལྷོད་ཡངས་བཞི་པ་དེ་གི་རྗེས་ལ་ཨ་ནི་ཅིག་གི་མི་མང་འདུ་འཛོམས་རེད། ཆོས་ཕྱོགས་ཀྱི་བྱེད་སྒོ་རེད། རྩེད་འགྲན་རེད། ཨ་ནི་རིག་གཞུང་འཁྲབ་སྟོན་རེད། ཆབ་སྲིད་ཀྱི་འདུ་འཛོམས་ལ་མི་100འཛོམས་ཆོག་གི་ཡོད་ཟེར་ཡོད་རེད། ཡིན་ནའི་འཛོམས་པ་འདི་གི་རྐྱེན་པས་ན་ཚ་ཁྱབ་ན་གྱོང་དེ་སོ་སོ་ལ་ཡོད་རེད། བྱས་ཙང་དེ་འདྲའི་གི་བྱེད་མ་དགོས་གཙོ་དོན་བྱེད་རོགས་གྱིས་བྱས་བྱས་ནས་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་ཡིན། ལྷག་པར་དུ་ སྨན་ཁང་ཁག་ལ་ད་དེ་སྔོན་ང་ཚོའི་གི་ཌོག་ཊར་བརྩོན་འགྲུས་ལགས་རེད། ཌོག་ཊར་མཚམས་གཅོད་ལགས་རེད། ཌོག་ཊར་རྣམ་གྲོལ་ལགས་རེད། ཨ་ནི་དེ་ནང་བཞིན་འཕྲོད་བསྟེན་བཀའ་བློན་རེད། ཚང་མའི་ངོས་ནས་ཡ་སྨན་ཁང་ལ་ཡ་ཕེབས་མ་དགོས་གཙོ་འདོན་གནང་རོགས་གནང་། ཨ་ནི་རྩ་བའི་དེ་འདྲའི་གི་ཅིག་རྒྱུན་ལྡན་གྱི་ན་ཚ་ཛ་དྲག་ཤུགས་ཅིག་ཡིན་ན་མ་ཕེབས་རང་ཕེབས་རེད། ཨ་ནི་ཅིག་བརྡབ་ཆག་ཕྱིན་པ་དང་དེ་འདྲའི་གི་གློ་བུར་དུ་བྱུང་བའི་རྐྱེན་ངན་དེ་འདྲ་ཡིན་ན་ཁོ་སྨན་ཁང་ཁ་ཐུག་མ་འགྲོ་རང་འགྲོ་རེད། དེ་མིན་ཨ་ནི་དཔེར་ན་རྡ་རམ་ས་ལ་ཁུལ་ཡུལ་འདྲ་བོ་ཅིག་ན་བདེ་ལེགས་སྨན་ཁང་ལ་ཡ་ཐོག་མ་བཀའ་འདྲི་ཞུས། ཨ་ནི་བདེ་ལེགས་སྨན་ཁང་གིས་འོ་ད་སྨན་ཁང་འདི་འདྲ་ཅིག་ལ་རྒྱུགས་བྱས་ཡིག་ཐོག་ལ་ཡོད་ན་ལས། དེ་མིན་ཨ་ནི་ཁ་ཐུག་ཡ་ཕོར་ཊིས་ལ་ཕེབས་ཡ་འདྲ་བོ་དང་ཁ་ཐུག་ལ་ཡ་དེ་ནས་ཀང་ར་སྨན་ཁང་གཞན་པ་ལ་ཕེབས་འགྲོ་ཡ་བྱས་པ་འདྲ་བྱས་ན་ཨ་ནི་ན་ཚ་འདི་སྤྱི་ཚོགས་ནང་ལ་ཚུར་འཁྱེར་བྱས་ནས་མང་པོ་ཅིག་ལ་ཡ་འགོས་ཁྱབ་འགྲོ་ཡ་གི་ཉེན་ཁ་ཡོད་པ་སོང་ཙང་ས་གནས་ཁག་ཚང་མ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཡོད་རེད། ཡོད་པ་སོང་ཙང་སྨན་ཁང་ཆེ་ཆུང་ལ་མ་ལྟོས་པའི་ཐོག་མར་ཅིག་ནད་ཅིག་ཡོང་གི་ཡོད་ན་ཨ་ནི་འཕྲོད་བསྟེན་གྱི་ལས་བྱེད་ལ་བཀའ་འདྲི་ཞུ་ཡ། སྐུ་ངོ་ས་གནས་འགོ་འཛིན་ལ་ང་དེ་འདྲ་ཅིག་སྨན་ཁང་ཅིག་འགྲོ་གི་ཡོད་ད་ཟེར་བྱས་ནས་ཡ་བཀའ་འདྲི་ཞུ་ཡ། ཨ་ནི་ཚུར་སླེབས་པའི་སྐབས་ལ་ཡང་ཨ་ནི་ང་ད་དེ་ཆུ་ཚོད་དེ་འདྲ་ཅིག་སླེབས་ཀྱི་ཡོད་ད། ཨ་ནི་ང་འགོག་དབྱེ་ཟུར་འཇོག་ལ་ཡ་བསྡད་དགོས་ཀྱི་རེད་མ་རེད། ཨ་ནི་ཀོ་རན་ཊིན་ལ་བསྡད་དགོས་ཀྱི་རེད་མ་རེད་ཟེར་བྱས་ནས་བཀའ་འདྲི་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ང་ཚོའི་མང་ཚོགས་ཀྱིས་ཨ་ནི་ད་ལྟའི་གི་དཀའ་ངལ་འདི་ལ་འགན་འཁྱེར་བའི་རྟགས་རེད། ད་འདི་མེད་པ་བྱས་ཙང་ཨ་ནི་གཅིག་གི་སུ་འགྲོ་གི་ཡོད་དང་སུ་ཡོང་གི་ཡོད་པའི་གནས་སྟངས་འདི་ཨ་ནི་ས་གནས་འགོ་འཛིན་དང་སྨན་ཁང་གི་འགན་འཛིན་ཚོ་གིས་མ་མཁྱེན་པ་འདྲ་བྱས་ན་ཨ་ནི་དེ་འདྲའི་ནང་ནས་སྣང་མེད་ཀྱི་ངང་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡ་ཉེན་ཁ་འདུག་ཞུ་ཡ་ཡིན། དེ་ག་ནང་བཞིན་ད་ད་ལྟའི་གི་གནས་སྟངས་ཀྱི་ནང་ལོགས་ལ་གཅིག་གི་ཀོ་རན་ཊིན་སེན་ཊར་འདི་གའི་འདི་འགོག་དབྱེ་ཟུར་འཇོག་ཁང་ས་གནས་སོ་སོ་སོ་ཡོད་པ་འདི་གའི་འདི་སྔར་རྒྱུན་ནང་བཞིན་གནས་དགོས་ཀྱི་རེད་ལ། འཕྲོད་བསྟེན་ལས་ཁུངས་ངོས་ནས་ན་དེ་ལ་ཡང་འགྲོ་སོང་བཏང་ཡ་འདི་སྔར་རྒྱུན་ནང་བཞིན་ཐོག་མ་སྤྱི་ཟླ་གསུམ་པ་བཞི་པ་ནས་འགོ་བཙུགས་ཅིང་ད་ལྟ་བར་ཡོད་པ་ནང་བཞིན་གྱི་འགྲོ་སོང་བཏང་ཡ་གི་ང་ཚོ་འཆར་གཞི་ཡིན། བྱས་ཙང་འདི་གའི་འདི་གལ་ཆེན་པོ་ཡོད་པ་འདི་ས་གནས་ཀྱི་དེ་ག་ནང་བཞིན་བརྩི་འཇོག་གནང་རོགས་གནང་ཞུ་ཡ་ཡིན། ལྷག་པར་དུ་བོད་མི་རང་ལོ་65ཡིན་པ། ཨ་ནི་ནམ་ཞག་རྒྱུན་ལྡན་གྱི་ཅིག་ནད་ན་ཚ་མང་པོ་ཡོད་བསྡད་མཁན། ཅིག་ཁྲག་ཤེད་རེད། གཅིན་སྙི་རེད། ཨ་ནི་དེ་ག་ནང་བཞིན་ལུས་གཅོང་པོ་ཡིན་པ། རེད་པ། ཨ་ནི་ནད་གཞི་གཞན་པ་ཡོད་པ། ཅིག་མཁལ་མ། ཨ་ནི་སྙིང་། ག་རེ་དང་ག་རེ་ནད་པ་ཡིན་ན། ཨ་ནི་དེ་ག་ནང་བཞིན་བུད་མེད་སྦྲུམ་མ་སྤུ་གུ་སྐྱེ་ཡ་ཡོད་མཁན་རིགས་དེ། ཨ་ནི་ཕྲུ་གུ་ལོ་ཆུང་ཆུང་ལོ་10མ་འདབ་འདི་གའི་འདི་ཕྱི་ལོགས་ལ་ཡ་ཅིག་གུ་ཡངས་པོ་བྱས་བྱས་ནས་བག་མེད་ལ་ཡ་ག་ས་ག་ལ་ཡ་ཅིག་འཁྱམ་མ་བཅུག་ཡ་དང་འགྲོ་མ་བཅུག་ཡ་གི་ཁྲོམ་རེད། སྨན་ཁང་རེད། ཨ་ནི་དེ་ག་ནང་བཞིན་མི་ཚོགས་འཛོམས་ས་རེད། དེ་གའི་ནང་ལོགས་ལ་ཡ་ཕེབས་མ་དགོས་ཀྱི་གཙོ་དོན་གནང་རོགས་གནང་ཞེས་བྱས་ནས་མང་ཚོགས་དང་འབྲེལ་བ་ཡོད་པའི་རྩ་བའི་ང་ཚོ་དོན་ཚན་14ཅིག་ཡ་སྙན་སེང་ཞུས་ཡོད་དེ། ཨ་ནི་ད་ལྟ་ངས་ཨ་ནི་ཅིག་སྒོ་རྒྱ་དང་ཐེངས་ལྷོད་ཡངས་ཕྱིན་པ་ཐེངས་བཞི་པ་འདི་དང་འབྲེལ་བའི་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ་དེ་ཡིན། ཨ་ནི་ད་ལྟ་གནས་སྟངས་ཅིག་གི་སྨན་བཅོས་སྤུས་དག་པོ་ཅིག་མ་ཐོན་བར་དུ་གནས་སྟངས་དེ་སྡུག་ཏུ་དང་སྐྱོ་རུ་འགྲོ་ཡ་མ་གཏོགས་པའི་ཨ་ནི་འདི་ཡག་ཏུ་འགྲོ་ཡ་ཅིག་རྩ་བ་ཉིད་ནས་མི་འདུག་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་ཡ་ད་ང་ད་ན་གི་མ་རེད། ང་ད་ཚ་གི་མ་རེད། ང་གཟུགས་པོ་ཐང་ཐང་ཡིན་བསམ་བསམ་འདྲ་བོ་མང་ཆེ་དེ་སེམས་ཀྱི་ཡོད་རེད་དེ། ཡིན་ན་ཡང་ན་ཚ་དེ་གི་གཟུགས་པོ་ཐང་ལོས་ཡོད་མེད་དང་ཨ་ནི་ཅིག་ལོ་རྒན་ལོས་ཡོད་མེད་ལྟ་གི་མེད་དུས་ཁོ་འགོས་ཡག་གི་ཉེན་ཁ་དེ་ཚང་མ་ལ་ཡ་ལོ་ཆེ་ཆུང་མ་ལྟོས་ཚང་མ་ཡོད་རེད་ཞུ་ཡ་ཡིན། དེ་ནི་གཉིས་པ་དེ་ལ་ཡ་ངས་འབུར་དུ་བཏོན་བྱས་ནས་ད་རྡ་རམ་ས་ལ་ལྷག་པར་དུ་གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་འབྲེལ་བའི་ངས་འབུར་དུ་བཏོན་བྱས་ནས་ཞུ་གི་ཡིན། ག་རེ་ཟེར་ན་ད་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དེ་གངས་ཅན་སྐྱིད་གཤོངས་ལ་ཡོད་པ་སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་ཨ་ནི་ཅིག་གི་དཀའ་ངལ་ཆེན་པོ་ཅིག་འཕྲད་པ་འདྲ་བྱས་ན་རང་བཞིན་གྱི་ས་གནས་ཁག་ལ་ཡང་དཀའ་ངལ་ཅིག་འཕྲད་འགྲོ་ཡ་ཅིག་ཨ་ནི་ཆུ་དང་མ་སོང་ན་ཆུ་མགོ་ལ་ཡང་དཀའ་ངལ་འཕྲད་པ་འདྲ་བྱས་ན་ཨ་ནི་ཆུ་མཇུག་ལ་ཡང་ཆུ་མེད་པ་ཆགས་ཡ་དེ་ཁོ་རང་བཞིན་རེད་པ། དེ་སོང་དུས་བོད་མིའི་སྒྲིག་འཛུགས་ཀྱི་དང་ལྷག་པར་དུ་རྡ་རམ་ས་ལ་བཞུགས་མཁན་འདི་གས་འདི་གལ་ཆེན་པོ་ཞེ་པོ་ཅིག་གི་ཐུགས་འགན་ཆེན་པོ་ཞིག་བཞེས་དགོས་ཡ་དེ་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཅིག་བོད་མི་290གོ་གྲངས་ཅིག་ན་བའི་ནང་ནས་རྡ་རམ་ས་ལ་ལ་དེ་སྔ་གསུམ་ཅིག་ན་ཟིན་པ་རེད། ད་ལྟའི་ཆ་ལ་དྲག་བསྡད་ཡོད་རེད། ཡིན་ནའི་ད་དུང་ཡང་ང་ཚོས་ད་ཅི་སྔོན་ལ་ངས་ཞུས་པ་ནང་བཞིན་ཌོག་ཊར་བརྩོན་འགྲུས་ལགས་རེད། ཨ་ནི་དེ་བཞིན་འཕྲོད་བསྟེན་བཀའ་བློན་རེད། ཁོང་རྣམ་པས་ཀྱི་དེ་སྔ་ཊི་ཝི་དེ་ག་རང་གི་བརྒྱུད་ནས་བརྙན་འཕྲིན་དེ་ག་རང་བརྒྱུད་ནས་སྨན་ཁང་ལ་ཡང་མ་ཕེབས་རོགས་བྱས། ཛ་དྲག་གཤག་བཅོས་བྱེད་དགོས་ཡ་དང་ཛ་དྲག་ཞེ་པོ་ཡོད་ན་མ་གཏོགས་མ་ཕེབས་རོགས་བྱས་སྙན་སེང་ཞུས་ཡོད་རེད་དེ། ཉེ་ཆར་ཡང་ང་ཚོ་ཕོར་ཊིས་ནང་ལོགས་དཀའ་ངལ་འཕྲད་ཡོང་པའི་སྐབས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་ཐོ་བསྡུས་ཡོང་དུས་ལས་བྱེད་མང་ཐག་ཆོད་ཅིག་ཕ་གི་ལ་ཡང་བཅར་བཞག་ཨ་ནི་ད་འདི་རྩ་བའི་ད་ཧ་མ་གོ་ཐུགས་སྣང་མ་གནང་ གཞུང་གི་གསལ་བསྒྲགས་ག་རེ་གནང་གི་ཡོད་པ་འདི་གས་དེ་ལ་ཡ་ཐུགས་སྣང་མ་གནང་བྱས་པ་གི་ཡིན་སྲིད་ཀྱི་རེད། ད་ཡིན་ནའི་མ་འོངས་ཕྱིན་ཆད་དེའི་རིགས་དེ་རྩ་བ་ཉིད་ནས་མེད་པ་ཞིག་གནང་རོགས་གནང་ཞེས་བྱས་ནས། དེ་སྔ་ཕལ་ཆེར་ཟླ་བ་གཉིས་གསུམ་སྔོན་ལ་ཡ་ཨ་ནི་ཨེམ་ཆི་ལགས་དང་འཕྲོད་བསྟེན་བཀའ་བློན་གྱིས་གསུངས་པ་དེ་ཐུགས་ལ་ཡ་བསྡད་མེད་ན་ད་རིང་ངས་གསལ་པོ་བྱས་ནས་ཞུ་གི་ཡོད། རྡ་རམ་ས་ལ་ཁུལ་དེ་གས་དེ་ཨ་ནི་ཅིག་རྒྱ་གར་གྱི་སྨན་ཁང་ཆེན་པོ་ཆེན་པོ་དེ་གས་རྩ་བ་ཉིད་ནས་མ་ཕེབས་རོགས་གནང་། ཨ་ནི་སྤྱི་བདེ་གཉིས་མེད་ལ་ཕེབས་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་ན། ཐོག་མར་བདེ་ལེགས་སྨན་ཁང་ལ་ཡ་ད་ཌོག་ཊར་དཔེ་མང་པོ་ཡོད་རེད། ཁོང་རྣམ་པ་ལ་ཡ་བསྟན། ཨ་ནི་ཁོང་རྣམ་པས་གི་རེ་ཕར་བྱས་ཅིང་ད་སྨན་ཁང་དེ་འདྲ་ཅིག་ལ་རྒྱུགས་ཟེར་ན་ད་མ་འགྲོ་ཀ་མེད་འདྲ་བོ་ཅིག་རེད། ཨ་ནི་འགྲོ་ཚར་བའི་རྗེས་ལ་ཡང་ཚུར་ཡོང་པའི་སྐབས་ལ་ཡང་ཨེམ་ཆི་ལགས་ང་དུས་ཚོད་དེ་འདྲ་ཅིག་ལ་ཡོང་གི་ཡོད། ཨ་ནི་ནང་ལ་འཛུལ་སྟངས་རེད། བསྡད་སྟངས་རེད། དེ་ཡོངས་སུ་རྫོགས་པ་ལམ་སྟོན་ཞུ་དགོས་དེ། ཁྱད་ལས་པའི་ལམ་སྟོན་ཞུ་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ད་དུང་ཡང་ལམ་སྟོན་འདི་ང་ཚོས་གསལ་བསྒྲགས་ཞུས་པ་འདི་བོད་མི་སྒྲིག་འཛུགས་འདི་གལ་ཆེན་པོ་རེད། ཨ་ནི་ལས་བྱེད་ཚོ་གིས་ཨ་ནི་ཐུགས་སྣང་གནང་རོགས་བྱེད་ཟེར་བྱས་ནས་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་ཐུགས་སྣང་མ་གནང་བའི་རིགས་དེ་འདྲ་བྱུང་བ་འདྲ་བྱས་ན། ད་མཐའ་མ་འཕྲོད་བསྟེན་ལས་ཁུངས་ངོས་ནས་སྨན་བཅོས་གནང་ཡ་རེད། དེ་གའི་སྒང་ལ་ཡང་ང་ཚོ་བཀག་སྡོམ་ཞུ་ཡ་གི་དུས་ཚོད་ཅིག་སླེབས་སྲིད་པ་རེད་ཞེས་ཀྱང་དེ་སྙན་སེང་ཅིག་ཞུ་ཡ་ཡིན། ཉེ་ཆར་ད་ལྟ་ཀེ་ན་ར་བེང་གི་ལས་བྱེད་གཉིས། རྒྱ་གར་ལས་བྱེད་གཉིས་པོ་སི་ཊིབ་ཐོན་པ་རེད། དེ་དང་འབྲེལ་བའི་ཨ་ནི་གཅིག་གི་གནས་ཚུལ་ང་ཚོ་ཀོན་ཊེག་ཊེ་སིང་བྱེད་ག་འགྲོ་དུས་སྐབས་ལ་མང་པོ་ཅིག་གིས་གསང་བོ་བྱས་ནས་ཨོ་ང་ཕྱིན་པ་ང་ཕྱིན་པ་བཤད་ཀྱི་ཡོད་རེད། མང་པོ་ཅིག་གིས་བཤད་རོགས་བྱེད་ཀྱི་ཡོད་མ་རེད། འགྲོ་ཡིན། ད་ཡིན་ན་ང་ཚོ་བརྒྱུད་ལམ་གཞན་པ་CCTV་རེད་དེ། བརྒྱུད་ལམ་གཞན་པ་མང་པོ་ཅིག་ནས་ལྟ་ཡོང་དུས་གནས་ཚུལ་གསལ་བོ་ཞེ་པོ་ཅིག་ཆགས་ཡོང་འདུག་མང་པོ་ཞེ་པོ་ཅིག་གིས་དེ་ནང་ལ་ཡར་འགྲོ་བ་དང་དུས་ཚོད་ག་པར་ཕྱིན་པ་དང་དེ་གའི་ཚང་མ་ང་ཚོ་གསལ་བོ་ཆགས་ཡོང་གི་རེད། བྱས་ཙང་རྣམ་པ་ཚོས་གནས་སྟངས་སྡུག་པ་ཅིག་ཡོང་བའི་ཉིན་མོ་དེ་ལ་ཡར་སྦས་གསང་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་འགན་འཁྱེར་དགོས་ཡ་དེ་ག་རེ་ཟེར་ན། ངས་ཨ་ནི་དེ་འདྲ་ཅིག་ལ་ཕྱིན་པ་ཡིན། ནད་པ་དེ་འདྲ་ཅིག་ཐུག་འཕྲད་བྱས་པ་ཡིན་ལབ་པ་ཙམ་གྱིས་ང་ཚོ་ཆེ་མཐོང་ཤོར་འགྲོ་ཡ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། མེད་པ་སོང་ཙང་ང་ཐུག་པ་ཡིན། ང་ཕྱིན་པ་ཡིན། ཨ་ནི་ང་ལ་ཉེན་ཁ་ཡོད་ན་ངའི་ལས་བྱེད་རོགས་པ་ཚོ་ལ་ཡང་ཉེན་ཁ་ཡོང་གི་རེད་བསམ་པའི་དགོངས་པ་བཞེས་པའི་ཐོག་ནས་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བྱས་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་དེ་ག་ནང་བཞིན་རྡ་རམ་ས་ལ་བཞུགས་མཁན་ཨ་ནི་ཅིག་མང་ཚོགས་ཚང་མ་ལ་ཡ་ཨ་ནི་ཀང་ར་ཁྲོམ་རེད། ཨ་ནི་ཅིག་བིག་བ་ཛར་རེད། དེ་ག་ནང་བཞིན་བི་ཤཱལ་བ་ཛར་རེད། དེ་ག་ནང་བཞིན་གྱི་ཁྲོམ་གྱི་གཞུང་ལ་ཡ་མར་འཁྱམ་ཡ། ཨ་ནི་དེ་ག་ནང་བཞིན་ཅིག་གི་སྨན་ཁང་ཁག་ལ་གང་བྱུང་མང་བྱུང་འཁྱམ་ཡ། གློག་བརྙན་ཁང་ལ་ད་ལྟ་སྒོ་ཕྱེ་ཡོད་མ་རེད་དེ། ད་མ་འོངས་པ་སང་ཉིན་གནངས་ཉིན་ཕྱེ་བ་འདྲ་བྱས་ན་གློག་བརྙན་ཁང་ལ་གང་བྱུང་མང་བྱུང་ཕེབས་ཡ། ཨ་ནི་དེ་ག་ནང་བཞིན་མཚན་ཚོགས་ནའིཊ་དེ་འདྲ་ལ་ཡ་སྤྲོ་སྐྱིད་བྱས་བྱས་ནས་ཕེབས་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟ་ང་ཚོ་གནས་ཚུལ་འདུག་བལྟས་བྱས་བསྡད་ཡོད། ཨ་ནི་ང་ཚོ་ཅིག་གི་མཚན་ཚོགས་ཚུགས་ས་དེའི་ཟུར་ལ་ཡ་ད་ང་མ་འོངས་པ་ལ་ཨ་ནི་ས་གནས་འགོ་འཛིན་དང་མཉམ་རུབ་བྱས་བྱས་ནས་ང་ཚོ་མཚན་ཚོགས་ཚུགས་སའི་གི་ཕྱི་ལོགས་ལ་ཡ་དཀྲུག་མཁན་བཞག་ཡོད། བྱས་ཙང་དེ་གའི་དེ་ཞུས་བྱས་ནས་མཚན་ཚོགས་འགྲོ་ས་དེ་གའི་དེ་རླུང་འགྲོ་ཡག་པོ་མེད་པ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་པ། མི་མང་པོ་ཞེ་པོ་ཅིག་འདུ་འཛོམས་བྱས་པའི་སྐབས་ལ་ཨ་ནི་ན་ཚ་དེ་མཚན་ཚོགས་ནས་འཁྱེར་ནས་ཨ་ནི་ལས་ཁུངས་དང་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་པ་སོང་ཙང་དེ་གའི་དེ་འགན་ལྕི་པོ་ཞེ་པོ་ཅིག་ང་ཚོ་ཚང་མ་ལ་ཡོད་པ་སོང་ཙང་དེ་རྣམ་པ་ཚོ་ཚང་མས་ཡ་ཐུགས་སྣང་བཞག་རོགས་གནང་ཞེས་བྱས་ནས་ངས་ད་རིང་རྩ་བའི་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་སྒོ་རྒྱ་བསྡམས་པ་ཐེངས་སྒོ་རྒྱ་ལྷོད་ཡངས་ཕྱིན་པ་ཐེངས་བཞི་པ་དང་འབྲེལ་བའི་དོན་ཚན་14་ཅིག་བཀའ་ཤག་ལ་ཡ་མང་ཚོགས་དང་འབྲེལ་བ་ཡོད་པའི་དོན་ཚན་14་ཅིག་ཡར་སྙན་སེང་ཞུས་བྱས་ཡོད། འདི་ཡང་མགྱོགས་པོ་ཐོན་ཡོང་གི་རེད། ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ལས་ཁུངས་དང་ཨ་ནི་དེའི་གཡས་གཡོན་ཆགས་པའི་གྲྭ་ཚང་དགོན་སྡེ། དེའི་གཡས་གཡོན་ལ་ཆགས་པའི་ཚོགས་པ་ཚང་མའི་གི་ཆེད་དུ་དོན་ཚན་14་ཅིག་ཡང་བསྐྱར་ང་ཚོས་ཨ་ནི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་དང་འགན་འཛིན་རྣམ་པ་ཚང་མའི་མཚན་ཐོག་ལ་ཡང་ཕུལ་ཡོད། ཚང་མས་ཐུགས་སྣང་གནང་རོགས་གནང་། ཨ་ནི་ང་ཚོ་ཚང་མ་མཉམ་རུབ་མ་བྱས་པ་ལ་ཨ་ནི་སྡེ་ཚན་གཅིག་གིས་འདི་འགན་འཁྱེར་ནས་ཨ་ནི་ན་ཚ་འདི་སེལ་ཐུབ་ཡ་དང་ན་ཚ་འདི་སྔོན་འགོག་བྱེད་ཐུབ་ཡ་དང་འདི་མེད་པ་འདི་ཡོངས་གྲགས་རེད། བྱས་ཙང་ཚང་མས་ཀྱི་མཉམ་རུབ་དགོས་ཡ་འདི་ཚང་མས་ཀྱི་དོ་སྣང་བྱེད་ཡ། ཨ་ནི་དེ་ནས་ཁ་རས་གོན་ཡ། དཔེར་ན་ང་ཚོ་CCTV་ཀེམ་ར་ནང་ལ་ཡ་ལྟ་ཡོང་དུས། དངུལ་ཁང་ནང་ལ་འགྲོ་དུས་ཁ་རས་མ་མཆོད་པ་ཕེབས་མཁན་ལས་བྱེད་མང་དག་ཞིག་ཡོང་གི་འདུག་ཨ་ནི་དེ་ག་ནང་བཞིན་ད་ཁྲོམ་ལ་ཡ་རྩ་བའི་ཅ་ལག་གནད་འགག་དེ་འདྲའི་གང་ཅི་ལ་མ་རག་པ་དེ་འདྲས་ད་ཤོད་ལ་ཉོ་ག་མ་འགྲོ་ཀ་མེད་དེ་འདྲའི་གནས་སྟངས་ཆགས་ན་མ་གཏོགས། ཨ་ནི་ཤོད་ལ་ཡ་གང་བྱུང་མང་བྱུང་ཉོ་ཆ་རྒྱག་ག་ཕེབས་ཡ་དེ་ད་ད་རིང་སང་ཉིན་གྱི་གནས་སྟངས་ནང་ལོགས་ལ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ང་ཚོ་ཚོར་གྱི་ཡོད། ཚོར་བ་ནང་བཞིན་ཚང་མ་ལ་ཡ་གསོལ་འདེབས་དང་འབོད་སྐུལ་དང་ཨ་ནི་ཐུགས་ཁུར་ཞུ་གི་ཡོད། ཚང་མས་ཀྱི་འདི་ནང་ལ་ཡ་ཨ་ནི་མཉམ་རུབ་བྱས་བྱས་ནས་ཨ་ནི་ང་ཚོས་མཛུབ་མོ་རྡོག་ཏུ་བསྒྲིལ་བྱས་ནས་ཨ་ནི་ཚང་མས་ཡ་སྔོན་འགོག་སྒང་ལ་ཡ་རྒྱབ་སྐྱོར་དང་ མཉམ་རུབ་གནང་རོགས་གནང་ཞེས་བྱས་ངས་འདི་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། སྐུ་ངོ་ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་གཉིས་པ་དེ་ལས་དོན་ཚོགས་ཆུང་གི་ད་གྲུབ་དོན་ཟེར་ནས་ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་དེ་ཚོགས་ཆུང་བགོས་པ་ནང་བཞིན་གྱི་ད་རེས་ང་ཚོའི་གི་ད་ད་ལྟ་བདུན་ཕྲག་འདིའི་ནང་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་གྲངས་ཀ་དེ་མི་640་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་རྒྱ་གར་ནང་ལོགས་ཀྱི་ཨ་ནི་ད་ལྟ་ས་གནས་ཁག་25་རེད། བལ་ཡུལ་ནང་ལོགས་ས་གནས་བཞི་རེད། དེ་ཡིན་དུས་ག་ནས་སྒོ་དབྱེ་ཟུར་འཇོག་ལ་བཞུགས་མཁན་གྲངས་640་དེ་ནས་ཨ་ནི་རང་ཁྱིམ་ལ་བཞུགས་བསྡད་མཁན་དེ་322་དང་། ཨ་ནི་ད་ལྟ་ཚོགས་སྡེ་གི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་དེའི་ནང་ལ་བཞུགས་མཁན་དེ་མི་318་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་ད་ད་ལྟ་རྡ་རམ་ས་ལ་ཁུལ་ལ་མི་47་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ལ་འདུག་བཞུགས་བསྡད་ཤག་ད་དེ་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཚན་པའི་ངོས་ནས་རྩ་བའི་ད་བདུན་ཕྲག་རེའི་ནང་ལོགས་ལ་ཡ་ཉེན་ཚབས་ཆེ་བའི་མི་དེ་ཚོ་ལ་འབྲེལ་བ་ཐུག་པའི་ཐོག་ནས་འདུག་ཟེར་འབྲེལ་བ་གནང་གི་ཡོད་རེད། དེ་ཡིན་དུས་ད་རིང་བདུན་ཕྲག་དེ་ལ་མི་150་ལ་འདུག་ཟེར་ནས་འབྲེལ་བ་གནང་ཐུབ་པ་བྱུང་ཤག་དེ་བཞིན་གྱི་ད་རིང་བདུན་ཕྲག་དེའི་ནང་ལ་ཡ་ནད་གཞི་ཕོག་པ་དེ་ཚོ་ཆ་ཚང་ཞིག་ལ་ཨ་ནི་ཞལ་པར་ཐོག་ནས་འདུག་དཀའ་ངལ་དང་ཨ་ནི་དེ་ནང་བཞིན་གྱི་གདོང་ལེན་གནང་སྟངས་དང་སེམས་ཁམས་ཀྱི་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་འདུག་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་ང་ཚོ་ད་ལྟ་གཞིས་ཆགས་ཁག་ལ་ད་ལྟ་ནད་གཞི་ནད་རྟགས་ཡོད་མེད་རྟོག་ཞིབ་དེ་འདུག་སེ་གནང་བསྡད་ཡོད་རེད། བདུན་ཕྲག་དེའི་ནང་ལ་མི་7189་ཆགས་བསྡད་ཀྱི་འདུག་དེའི་ནང་ལ་གཙོ་བོ་ལོ་60་རེད། ལོ་60་ཡན་གྱི་མི་དེ་5512་དང་། དེ་ནས་ད་ལྟ་ཉེན་ཚབས་ཆེ་བ་གཞན་ཨ་ནི་1677་འདུག་ཟེར་ནས་ཨ་ནི་7189་ལ་འདུག་ཟེར་ནད་རྟགས་ཡོད་མེད་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་ང་ཚོ་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་ལ་ཡོད་པའི་བོད་མིའི་གཞིས་ཆགས་ཁག་ལ་ཡ་ཨ་ནི་ད་ལྟའི་གི་གཉན་རིམས་ཀོ་བིད་19་ཕོག་པའི་གི་གནས་སྟངས་འདི་དང་། གྲངས་ཐོ་དང་གནས་སྟངས་འདི་ཏོག་ཙམ་ཞུ་ཡས་ཡིན། ད་འདི་བདུན་ཕྲག་འདིའི་ནང་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ནད་གཞི་ཕོག་པ་གྲངས་ཀ་དེ་33་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་ད་ལྟ་ཨོ་རི་ས་ཁུལ་ནས་ད་ལྟ་མི་གཅིག་བྱུང་འདུག་དེ་ནས་ད་ལྟ་ཅོན་ཏ་ར་ནས་མི་བརྒྱད། མོན་གྷོ་ནས་མི་གཉིས། ལྡི་ལི་ནས་མི་བཞི། དེ་ནས་སི་ལི་གུ་རི་ནས་མི་གསུམ། ཧུན་སུར་གཞིས་ཆགས་ནས་མི་གཅིག་ལ་དྭགས་ནས་མི་གཅིག་སྦེལ་ཀོབ་ནས་མི་གཉིས། དེ་ནས་སུ་ཇ་ནས་བོད་མི་གཉིས། དེ་ནས་ཤི་ལོང་ནས་བོད་མི་གཅིག་དར་ཇི་ལིང་ནས་བོད་མི་བཞི། རཱཇ་པུར་ནས་བོད་མི་གཅིག་མེན་པཱཊ་ནས་བོད་མི་གཅིག་བྱས་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་བོད་མི་བཙན་བྱོལ་ནང་ལོགས་ལ་རྒྱ་གར་ནང་ལོགས་ཡོད་པའི་བོད་མི་གྲངས་33་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཚོའི་ནང་ལོགས་ནས་ཆ་བཞག་པ་ཡིན་ན་སྐྱེས་པ་གྲངས་དེ་20་ཆགས་བསྡད་ཀྱི་འདུག་བུད་མེད་གྲངས་13་ཆགས་བསྡད་ཀྱི་འདུག་ཨ་ནི་ལོ་ཆེ་ཤོས་དེ་རང་ལོ་93་དང་ཨ་ནི་ལོ་ཆུང་ཤོས་དེ་ལོ་12་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ལྟ་མི་33་དེའི་ནང་ལ་གཅིག་གི་ཛ་དྲག་གི་སྨན་བཅོས་བྱེད་དགོས་ཡ་མི་གཉིས་ཆགས་བསྡད་ཀྱི་འདུག་དེ་མིན་སྤྱིར་བཏང་ནི་ནད་རྟགས་ད་ལྟ་ཅུང་ཡོད་པ་mild symptoms་ཡོད་པ་དེ་མི་14་བྱས། ཨ་ནི་ད་ལྟ་ནད་རྟགས་མེད་པའི་གི་གྲངས་ཀ་དེ་མི་17་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་འདི་བྱས་ད་ལྟའི་གི་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ད་ང་ཚོ་བློ་ཕམ་པ་ཅིག་ལ་བོད་མི་ལྔ་འདུག་ཟིན་ད་ལྟའི་གི་ནད་ཡམས་འདིའི་རྐྱེན་པས་གི་འདུག་ཟིན་ནས་འདས་གྲོངས་ཕྱིན་བསྡད་ཤག་ལ་དྭགས་ཁུལ་ནས་བོད་མི་ད་ལྟ་སྐྱེས་པ་རང་ལོ་81། བུད་མེད་རང་ལོ་96། ཨ་ནི་སྐྱེས་པ་རང་ལོ་82་བྱས། ལ་དྭགས་ཁུལ་ནས་མི་གསུམ་འདས་གྲོངས་ཕྱིན་ཤག་དེ་ནས་ད་ལྟ་སྒང་ཏོག་ཁུལ་ནས་སྐྱེས་པ་རང་ལོ་85་བྱས་པ་གཅིག་བན་དྷ་ར་ཁུལ་ནས་ཨ་ནི་སྐྱེས་པ་རང་ལོ་68་སོན་པ་རེད་ཤག་ད་དེ་ཚོ་ལྔ་ནང་ལོགས་ནས་གཅིག་ལ་ཨ་ནི་ད་ལྟ་གཅིན་སྙི་གི་ན་ཚ་ཡོད་པ་བླ་གཉན་གྱི་ནད་གཞི་ཡོད་པ་རེད་ཤག་དེ་མིན་གཞན་པ་དེ་གའི་ཆ་ཚང་ཅིག་ད་ད་ལྟ་སྤྱིར་བཏང་ལོ་ན་བགྲེས་པ་རེད། ཉེན་ཚབས་ཆེ་བའི་ཡིན་དུས་ག་ནས་ད་ལྟའི་གི་གཉན་རིམས་དེའི་གི་ཨ་ནི་ད་ལྟ་རྐྱེན་བྱས་ནས་ཨ་ནི་འདུག་ཟིན་ནས་ཚེ་འདས་སོང་བ་འདུག་རེད་ཤག་ཞུ་ཡས་ཡིན། ཁྱོན་བསྡོམས་པས་ད་ད་ལྟ་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་རིང་བདུན་ཕྲག་བར་དུ་ལ་གྲངས་ཀ་བོད་མིའི་ནད་གཞི་ཕོག་པ་གྲངས་ཀ་དེ་295་ཆགས་བསྡད་ཀྱི་འདུག་དེའི་ནང་ནས་མི་11་འདས་གྲོངས་སོང་བ་དང་། ཨ་ནི་དྲག་སྐྱེད་སོང་བ་མི་དེ་གྲངས་དེ་109་ཆགས་འདུག་ཨ་ནི་ད་ལྟ་ནད་མནར་བཞིན་པ་ཟེར་ནས་རེད། ནད་གཞི་ཕོག་བསྡད་ཡོད་པ་དེ་ད་ལྟའི་ཆ་ལ་མི་175་འོ་འདུག་སེ་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་ནད་གཞི་ཕོག་པ་བདུན་ཕྲག་འདིའི་ནང་ལ་ཆ་བཞག་པ་ཡིན་ནའི་རྩ་བའི་རྒྱབ་ལྗོངས་དེ་ད་ཡར་མར་འགྲུལ་བཞུད་བྱས་པ་གི་གནས་སྟངས་ལ་ལྟ་ནས་ཨ་ནི་གཙོ་བོ་དེ་འདྲས་ཅིག་བྱུང་བསྡད་ཀྱི་འདུག་ཨ་ནི་དེའི་རྐྱེན་གྱིས་འགྲུལ་བཞུད་བྱས་པའི་གནས་སྟངས་ལས་ཀྱི་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་ཅིག་སྒོ་དབྱེ་ཟུར་འཇོག་ཟེར་ནས་སོ་སོའི་གི་ཁྱིམ་དུ་ལ་འདུག་ཟེར་ནས་བཞུགས་དགོས་དུས་ག་ནས་ཁ་ཤས་ཅིག་དེ་འདྲའི་ཡག་པོ་མ་བཞུགས་པ་གནས་སྟངས་རེད། དེ་ནང་བཞིན་གྱི་ད་ད་ལྟ་ཅིག་ནད་གཞི་དང་པོ་རྩད་མ་ཆོད་གོང་ནས་ནི་ཡར་མར་ཅིག་གི་སོ་སོ་འགྲུལ་བཞུད་བྱས་པའི་གི་ཁ་ལོ་པ་དང་དེ་ཚོའི་བརྒྱུད་ནས་ད་ག་འདྲ་སྤྱི་ཚོགས་ནང་ལ་གཅིག་གིས་གཅིག་ལ་ཕར་འདུག་ཁྱབ་གདལ་ཕྱིན་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་འདི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་ལྟའི་གི་ད་བདུན་ཕྲག་འདིའི་ནང་ལོགས་ཀྱི་ད་ལྟ་གནས་སྟངས་དང་འདི་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ད་རིང་གི་བདུན་ཕྲག་འདྲ་བོ་ཆ་བཞག་ན་མི་33་དེ་གའི་མང་ཆེ་བ་ཅིག་ད་ ད་ད་ལྟ་སྒྲིག་འཛུགས་ཀྱིས་མཐུན་རྐྱེན་སྦྱར་བའི་ཀོ་བིཌ་ཀེར་ཕེ་སི་ལི་ཊི་ནང་བཞུགས་བསྡད་པ་དང་། ཨ་ནི་ཁ་ཤས་ས་ལ་ཡང་རྒྱ་གར་གྱི་ད་ལྟ་རྫོང་གི་ས་གནས་སྨན་ཁང་ནང་ལ་འདུག་བྱས་ནས་གསོ་བཅོས་བྱེད་བཞིན་པ་རེད་ཤག་ཨ་ནི་བོད་མི་ཛ་དྲག་ཡོད་མཁན་གཅིག་གཉིས་མ་གཏོགས་གཞན་མའི་ཆ་ཚང་ཅིག་ལ་ད་ལྟ་གསོ་བ་རིག་པའི་ཐོག་ནས་ད་ལྟ་གསོ་བཅོས་ཀྱི་སྨན་འདུག་བྱས་ནས་བསྟེན་བཞིན་པའི་གནས་སྟངས་འདུག་རེད་ཤག་ཞུ་ཡས་ཡིན། ད་ད་ལྟ་གསུམ་པ་དེ་ལ་ད་ལྟ་ང་ཚོ་ཐུགས་སྣང་ལམ་སྟོན་བྱས་ནས་དེའི་ནང་ལོགས་ལ་རྩ་བའི་ད་ལྟ་སྐུ་ངོ་དྲུང་ཆེ་གིས་ད་ལྟ་དེ་ནས་མར་གསུངས་སོང་། ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ད་མི་ས་ཡ་29ལྷག་འདུག་ཆགས་བསྡད་ཀྱི་ཡོད་རེད། ནད་གཞི་ཕོག་པ་དེ། ཨ་ནི་ད་ལྟ་འདས་གྲོངས་སོང་བ་དེ་མི་འབུམ་དགུ་ལྷག་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟའི་བདུན་ཕྲག་སྔོན་མ་ནས་བྱས་པའི་གི་ད་འཛམ་གླིང་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་མཐོ་ཤོས་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གྲངས་ཀ་འདྲ་བོ་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་འབུམ་51ལྷག་འདུག་ཆགས་བསྡད་ཤག་ཨ་ནི་ཉི་མ་གཅིག་ལ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་དེ་མི་978,000ལྷག་འདུག་བྱུང་བསྡད་ཤག་དེ་ཡིན་དུས་ག་ད་རྒྱ་གར་ནང་ལོགས་ལ་ཡང་ད་ལྟའི་ཆ་ལ་གཅིག་གི་བརྟག་དཔྱད་བྱེད་ཡག་དང་དེ་ཚོ་གཅིག་གི་ད་གཞི་མཐུན་རྐྱེན་མང་རུ་མཐུན་རྐྱེན་ཡག་རུ་ཕྱིན། དེ་ནང་བཞིན་གྱི་ད་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གི་འདུག་བརྟག་དཔྱད་བྱེད་ཡག་དང་དེ་འདྲ་མང་པོ་ཅིག་ཡོང་དུས་ག་ནས་རྒྱ་གར་ནང་ལོགས་ལ་ཁྱོན་ད་ལྟ་ད་ཅིག་ད་ལྟ་བར་དུ་ཆ་བཞག་པ་ཡིན་ན། བརྟག་དཔྱད་བྱེད་ཡ་དེ་མི་ས་ཡ་60ལྷག་འདུག་ཆགས་བསྡད་ཀྱི་འདུག་ཉི་མ་གཅིག་ད་ཆུ་ཚོད་24ནང་ལོགས་ལ་ཨ་ནི་མི་འབུམ་11ལ་དེ་འདྲའི་བརྟག་དཔྱད་བྱེད་ཡ་འདུག་བཞིན་མཐུན་རྐྱེན་སྦྱར་བསྡད་ཤག་ཞུ་ཡས་ཡིན། ཨ་ནི་རྩ་བའི་ད་ལྟ་ད་མི་མང་ལ་ཅིག་ཡང་ནས་ཡང་དུ་འདུག་བཞིན་དེ་ནས་མར་ལམ་སྟོན་ཞུས་པ་ནང་བཞིན་རེད། ད་རིང་བདུན་ཕྲག་དེ་ལ་ད་གཙོ་བོ་ཅིག་གི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ནད་རྟགས་དམིགས་བསལ་མེད་པ་ཟེར་ནའི་རེད། ད་mild symptoms་དེ་ཚོ་ཆ་ཚང་ཅིག་ཨ་ནི་སོ་སོའི་གི་སྤྱི་ཚོགས་ཡིན་ནའི་རེད། ཨ་ནི་དགོས་ཡས་སོ་སོའི་གི་རང་ཁྱིམ་ལ་ཨ་ནི་འདུག་བཞིན་གསོ་བཅོས་བྱེད་དགོས་ཀྱི་ཡོད། དེ་འདྲའི་ལམ་སྟོན་ཕེབས་དུས་ག་ནས་ནད་རྟགས་མེད་པ་དེ་ཚོ་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་གི་མང་པོ་ཅིག་ད་ལྟ་སྒྲིག་འཛུགས་ནས་སྦྱར་བའི་གི་ད་ཀོ་བིཌ་ཀེར་ཕེ་སི་ལི་ཊི་དེ་ཚོ་ད་ལྟ་དེ་ཚོ་ནང་བཞུགས་བསྡད་ཡོད་རེད། དེ་ཡིན་དུས་ག་ནས་ཨ་ནི་ནད་རྟགས་མེད་པའི་གི་ད་ལྟ་ནད་པ་དེ་ཚོ་ཡིན་པ་ཡིན་ནའི་གི་ཨ་ནི་ཅིག་སོ་སོའི་གི་ཁྱིམ་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཟེར་ནའི་རེད། ད་ལྟ་ཨའི་སོ་ལེ་ཤན་བྱས་ནས་གང་ལྟར་དཔེ་ཟུར་བཀག་ནན་པོ་བྱས་ནས་བཞུགས་དགོས་ཀྱི་འདུག་ཟེར་འདི་ཅིག་ཞུ་ཡས་ཡིན། ཨ་ནི་འདིའི་ཐོག་ལ་ད་ལྟ་གསོ་བ་རིག་པའི་གི་སྨན་གསོ་བཅོས་སྨན་དེ་ཚོ་ཅིག་གནང་བ་དེ་ཚོ་ཡིན་ནའི་དུས་ཐོག་ལ་མཆོད་ཡ་དེ་ཚོ་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་གི་སོ་སོའི་ངོས་ནས་ཨ་ནི་ཅིག་ནད་རྟགས་ཚབས་ཆེའི་ནད་རྟགས་དེ་འདྲ་མངོན་གྱི་འདུག་མི་འདུག་དེ་ཚོ་ཡང་ཅིག་སོ་སོ་ངོས་ནས་རྟོག་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ད་ལྟ་དམིགས་བསལ་གྱི་ད་ལྟ་ཅིག་བླ་གཉན་གྱི་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་ནད་གཞི་ཡོད་པ་དེ་ཚོ་ཡིན་ན་དམིགས་བསལ་གྱི་ད་ཟས་སྤྱོད་ཡིན་ནའི་རེད། སེམས་ཁམས་ཀྱི་འཕྲོད་བསྟེན་ཡིན་ནའི་རེད། ད་ལྟ་སྨན་བཅོས་ཀྱི་སྨན་དེ་ཚོ་ཡིན་ནའི་གཟབ་གཟབ་འདུག་བསྟེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འདི་ཅིག་ད་རིང་གི་ད་ཅིག་ནད་གཞི་ཕོག་པའི་གྲངས་ཀ་མི་མང་པོ་ཡོད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་དེ་ཚོའི་ཐོག་ལ་ཨ་ནི་ཅིག་འཐུས་ཤོར་མ་ཤོར་བ་གི་དེ་ཚོ་ཅིག་ནན་ཏན་འདུག་ཞུ་ཡས་ཡིན། ཨ་ནི་རྩ་བའི་ད་ད་རིང་གི་བདུན་ཕྲག་ཟེར་ནས་ཀྱི་ད་ལྟའི་གི་ད་ཟླ་བ་9 པའི་ཚེས་17ཉིན་མོ་དེ་སྤྱིར་བཏང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་གི་World Patient Safety Days་བྱས་ནས་ད་ད་ལྟ་འཛམ་གླིང་གི་ད་ལྟའི་གི་ནད་པའི་གི་ད་ལྟ་བདེ་འཇགས་ཀྱི་ཉིན་མོ་བྱས་ནས་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་རེད། ད་རིང་གི་བདུན་ཕྲག་ད་རིང་གི་ད་ཉིན་མོ་དེ་ནད་པའི་གི་བདེ་འཇགས་ཉིན་མོ་དེ་ལ་ཨ་ནི་ཅིག་ནད་པའི་བདེ་འཇགས་དེ་ཨ་ནི་ནད་པའི་བདེ་འཇགས་དང་སྲུང་སྐྱོབ་དེ་གས་དེ་ཆ་ཚང་ཅིག་ད་སུ་ལ་རག་ལས་ཀྱི་རེད་ཟེར་ན། ཨ་ནི་སྨན་པ་རེད། སྨན་ཞབས་རེད། འཕྲོད་ལས་པ་དེ་ཚོ་ལ་རག་ལས་ཀྱི་རེད། དེ་ཡིན་དུས་ག་ནས་འཕྲོད་ལས་པ་རྣམས་སྲུང་སྐྱོབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ནད་པའི་གི་བདེ་འཇགས་སྲུང་སྐྱོབ་ཐུབ་ཀྱི་རེད་ཟེར་ནས་ད་རིང་གི་ད་ད་རིང་ཉིན་མོ་གི་འབོད་སྒྲ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ལྷག་པར་ད་ད་ལོ་འདུག་ཟེར་ནས་གཉན་རིམས་ཀོ་བིཌ་19དེ་འདྲའི་ཁྱབ་གདལ་ཆེན་པོ་ཕྱིན་པའི་གི་དུས་ཚོད་འདིའི་ནང་ལོགས་ལ་ཡ་འཕྲོད་ལས་པ་དམིགས་བསལ་གྱི་ད་སྨན་པ་དང་སྨན་ཞབས་དང་འཕྲོད་ལས་པ་དྭང་ཞབས་འདི་གས་ལ་ཨ་ནི་ཅིག་ངལ་དུབ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་ད་དེ་ཚོའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འཕྲོད་ལས་པ་མང་པོ་ཅིག་ལ་དབྱེ་འབྱེད་བྱས་པ་རེད། དམའ་འབེབས་བྱས་པ་རེད། ཨ་ནི་ཁ་ཤས་ཀྱི་ས་ལ་ད་ཚིག་རྩུབ་པོ་ལ་སོགས་པ་བེད་སྤྱོད་བྱས་ནས་གང་ལྟར་ད་ཝའི་ལེན་སི་ལ་ནི་དྲག་པོའི་གི་དེ་འདྲའི་གི་དམའ་འབེབས་དེ་འདྲའི་བྱུང་བ་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ག་ནས་ད་ང་རང་ཚོ་གི་ད་ཅིག་ནང་པའི་གི་རྒྱབ་ལྗོངས་ནང་པའི་གི་ད་ནང་པ་ཡིན་པའི་ཆ་ནས་ང་རང་ཚོ་གི་ནམ་རྒྱུན་བཤད་སྲོལ་ལ་ཡ་གཞན་ལ་ཕན་མི་ཐོགས་ནས་གནོད་མ་སྐྱེལ་ཟེར་ནས་འདུག་ཟེར་ནས་ང་རང་ཚོ་བཤད་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་དེ་ཡིན་དུས་ག་ནས་ད་རྒྱལ་ཁབ་ག་བ་ཡིན་པ་ཡིན་པ་ཡིན་ནའི་རེད། སྤྱི་བཏང་གི་ད་ལྟའི་གི་ནད་པ་དེ་ཚོ་ཆ་ཚང་ཅིག་ལ་སྲུང་སྐྱོབ་བྱེད་ཡ་དེ་འཕྲོད་ལས་པ་དང་སྨན་ཞབས་དེ་ཚོ་ལ་རག་ལས་དུས་ག་ནས་དེ་ཚོས་ནི་ཅིག་ད་རིང་གི་ད་ཛ་དྲག་གི་གནས་སྟངས་དེ་ལ་ཡ་སོ་སོའི་སྲོག་ཡིན་ནའི་གི་ཅིག་བློས་བཏང་བྱས་ནས་ད་གཞན་ཕན་རེད། ནད་པ་རང་གི་དོན་དག་ལ་འདུག་བྱས་ནས་གནང་བསྡད་དུས་ག་ནས་ཨ་ནི་དེ་ཚོའི་གི་སྲུང་སྐྱོབ་དང་དེ་ཚོ་ལ་ཡ་ཨ་ནི་ཅིག་གུས་བཀུར་བྱེད་དགོས་ཡ་དང་དེ་ཚོའི་གི་སློབ་སྟོན་དང་ལམ་སྟོན་བྱས་པ་དེ་ཚོ་ལ་ཨ་ནི་ཆ་ཚང་མི་མང་ངོས་ནས་གི་ཁུར་མཉམ་ལེན་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་རྩ་བའི་ད་རེས་ཀྱི་ད་ཀོ་བིཌ་19ནད་ཡམས་དེ་ཕོག་པ་ནང་ལོགས་ནས་ཨ་ནི་ འཛམ་གླིང་འཕྲོད་བསྟེན་གྱི་སྒྲིག་འཛུགས་ཀྱིས་བྱས་པ་ཡིན་པ་ཡིན་ན་ཨ་ནི་ད་རིང་གི་གཅིག་གི་ནད་ཡམས་འདིའི་ནང་ལ་བརྒྱ་ཆ་ནད་ཡམས་ཕོག་པའི་གི་ད་རིང་གི་ད་འཛམ་གླིང་ནང་ལོགས་ཁྱོན་གྱི་ནད་ཡམས་ཕོག་པའི་འདིའི་ནང་ལ་བརྒྱ་ཆ་14.1་ཨ་ནི་སྨན་པ་སྨན་ཞབས་འཕྲོད་ལས་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་གསལ་གྱི་འདུག་དེ་ནང་བཞིན་གྱི་ད་ནད་པ་སྨན་པ་དང་སྨན་ཞབས་དང་མང་པོ་ཅིག་ད་ལྟ་ནད་ཡམས་འདིའི་རྐྱེན་པས་ད་ནད་པ་ལ་ཞབས་ཞུ་སྒྲུབ་པའི་སྐབས་སུ་ལ་འདས་གྲོངས་ཕྱིན་པའི་གི་གནས་སྟངས་དེ་འདྲས་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ད་ནད་པའི་གི་སྲུང་སྐྱོབ་ཟེར་ནས་རེད། ཨ་ནི་སྨན་ཞབས་པའི་སྲུང་སྐྱོབ་དེ་གཉིས་གཉིས་ད་ལྟ་དངུལ་ཀྲམ་གཅིག་གི་ད་ཕྱོགས་རྒྱབ་དང་མདུན་དུ་ཆགས་བསྡད་དུས་ག་ནས་ང་ཚོས་ཀྱི་གཉིས་ཆར་གྱི་ཐོག་ནས་ད་ད་ལྟ་སྲུང་སྐྱོབ་བྱེད་དགོས་ཡ་ད་དེ་འདྲས་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། ཨ་ནི་རྒྱ་གར་ནང་རེད། དམིགས་བསལ་གྱི་ད་ད་ལྟ་ཕྱི་རྒྱལ་དང་། ཕྱི་རྒྱལ་ནང་ལ་རེད། རྒྱ་བལ་འབྲུག་གསུམ་ནང་ལ་རེད། ཨ་ནི་སྨན་པ་དང་སྨན་ཞབས་ཨ་ནི་འདི་ནང་བཞིན་གྱི་འཕྲོད་ལས་པ་མང་པོ་ཅིག་གིས་འདིའི་ཐོག་ལ་གཉན་རིམས་ཀོ་བིད་19་འདིའི་གི་ད་ཛ་དྲག་གི་གནས་སྟངས་ཐོག་ལ་ཞབས་ཞུ་ཧང་སང་ཡག་པོ་བསྒྲུབས་ཡོད་རེད། དེ་ནས་དེ་ཡིན་དུས་ག་ནས་འདིའི་ཐོག་ལ་ནི་ང་རང་ཚོ་གི་ཅིག་གི་ང་ཚོའི་ངོས་ནས་ད་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས། ཨ་ནི་མང་ཚོགས་ངོས་ནས་ཀྱི་ད་འཕྲོད་ལས་པ་དེ་ཚོའི་གི་ད་ད་ལྟ་དེ་ནས་མར་ལམ་སྟོན་གནང་བ་རེད། བདེ་འཇགས་སྲུང་སྐྱོབ་དེ་ཚོ་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སྙིང་དབུས་ནས་གུས་བཀུར་བྱེད་དགོས་ཀྱི་རེད་ཟེར་ནས་འོ་འདུག་སེ་ཅིག་ཞུ་ཡས་ཡིན། ཨ་ནི་འདི་དང་སྦྲགས་བྱས་ད་མཐའ་མའི་གི་ད་སྔོན་འགོག་ཐབས་ལམ་འདི་རྩ་བའི་ད་མང་པོ་ཅིག་ཞུ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་འདི་ཚོ་ཡིན་པ་ཡིན་ནའི་དང་པོ་འདི་ཁ་རས་གྱོན་དགོས་ཡ་འདི་ཁ་རས་འདི་ཡག་པོ་བྱས་ནས་གྱོན་དགོས་ཀྱི། ཁ་རས་ཅིག་སྣ་ཁུང་སྒང་ལ་བཞག་པ་དང་མེ་ལེ་འོག་ལ་བཞག་པ་དེ་འདྲས་མེད་པ། ཁ་རས་གྱོན་སྟངས་ཤེས་པའི་ཐོག་ནས་ཁ་རས་ཡག་པོ་བྱས་ནས་གྱོན་རོགས་གནང་ཟེར་ནས་འདི་ནན་ཏན་ཅིག་ཞུ་ཡས་ཡིན། ཨ་ནི་ད་ད་ལྟ་ནད་ཡམས་ཁྱབ་གདལ་ཆེན་པོ་ཕྱིན་དུས་ག་ནས་ད་ཅིག་སྔོན་འགོག་རང་གི་ཐོག་ནས་མི་དང་མིའི་བར་རྒྱང་ཐག་འཇོག་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནས་ལག་པ་གང་བྱུང་མང་བྱུང་ལ་མ་འཆང་ཡ་དང་ལག་པ་ཡང་སེ་ཡང་སེ་ད་ལྟ་དག་རྫས་ཀྱི་ད་ལྟ་དུག་སེལ་སྨན་བཅོས་ཀྱི་བཀྲུ་དགོས་ཡ་དེ་ཚོ་གསུམ་པ་ཆགས་ཀྱི་འདུག་ད་དེ་ནས་དོན་མེད་ཕྱིར་འགྲུལ་བཞུད་འཛེམ་དགོས་ཡ་དོན་དག་ཆེན་པོ་ཡོད་ན་མ་གཏོགས་ཨ་ནི་ག་རེ་ཕྱི་ལོགས་ལ་འགྲུལ་བཞུད་འཛེམ་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལྷག་པར་དུ་ད་མི་ཚོགས་འདུ་འཛོམས་ཆེ་ས་རིགས་དང་དེ་ཚོ་ལ་ནི་མ་ཕེབས་པ་ཕེབས་མ་དགོས་གཙོ་འདོན་གནང་རོགས་གནང་། ཨ་ནི་ད་རིང་གི་ད་ལྟ་ནད་ཡམས་འདི་ཅིག་ལོ་ན་བགྲེས་པ་ལ་སོགས་པ་དང་བྱིས་པ་ལོ་10་མན་ཆད་དང་བླ་གཉན་གྱི་ནད་གཞི་ཡོད་པ་དེ་ཚོ་ལ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཆགས་དུས་ག་ནས་ཚང་མས་ཀྱི་གཟབ་གཟབ་གནང་རོགས་གནང་། ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་གདོང་ལེན་བྱས་པ་ཡིན་ན་ཨ་ནི་ད་རིང་གི་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་འགྲོ་བཞིན་པའི་ནད་ཡམས་འདི་ང་ཚོས་ཀྱི་འདུག་ཟེར་ནས་མཉམ་རུབ་ཀྱི་ཐོག་ནས་འདུག་བཀག་འགོག་བྱེད་ཐུབ་ཀྱི་རེད་ཟེར་ནས་ཚང་མ་ལ་འདི་ཡང་ནན་སྐུལ་ཚུལ་དུ་ཞུ་ཡས་ཡིན། ཚང་མས་ཀྱི་མཉམ་རུབ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། དེའི་རྗེས་ལ་ད་ལྟ་ང་ཚོ་བདེ་ལེགས་སྨན་ཁང་གི་སྨན་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ནས་དེ་ནས་མ་ཡང་ལམ་སྟོན་མི་མང་ལ་ལམ་སྟོན་འདུག་གནང་གི་རེད་ཞུ་ཡས་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཞུ་ཡས་གཙོ་བོ་ལ་ད་ད་ལྟ་ཚང་མས་མཁྱེན་གསལ་རེད། རྒྱ་གར་ནང་ལོགས་དམིགས་བསལ་གྱི་ད་ན་ཚ་འདི་ནད་ཡམས་འདི་རྐྱེན་གྱིས་ད་དུས་ཚོད་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ཉིན་རེ་ཉིན་རེ་ཨ་ནི་ཨེམ་ཆི་ལགས་ཞུས་ནང་བཞིན་མི་90000་ལྷག་ན་ཚ་གསར་པ་ཐོན་མཁན་ཡོད་རེད། ད་འདི་འདྲ་ཡོད་དུས་ཙམ་པ་ད་ན་ཚ་འདི་འདུག་མང་རུ་མང་རུ་འགྲོ་གི་ཡོད་རེད། ད་ཡིན་ནའི་ཡང་རྒྱ་གར་གཞུང་གི་ཨ་ནི་སྒྲིག་འཛུགས་ཐོག་ནས་ད་ཅིག་འགྲོ་འོང་བཀག་སྡོམ་དང་དེ་ཚོ་ཚང་མ་ཨ་ནི་ཅིག་ཕྱིར་འཐེན་བྱས་ཚར་བ་རེད། ཅིག་ཧ་ལམ་ད་ཕལ་ཆེར་ད་ནམ་རྒྱུན་ནང་བཞིན་རྒྱུན་ལྡན་ནང་བཞིན་ཅིག་ད་ཆགས་འགྲོ་གི་ཡོད་རེད། ད་འདི་སྒང་ལ་ཡང་ཨ་ནི་ཅིག་མངའ་སྡེ་གཅིག་ནས་གཅིག་ཚུར་ཕེབས་དུས་ཙམ་པ་འདི་གོང་ལ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཅིག་བརྟག་དཔྱད་བྱས་ནས་ང་ཚོ་ད་ན་ཚ་མེད་ན་ནེ་གེ་ཊིབ་བྱས་ཀྱི་རི་པོར་ཊི་ཅིག་འཁྱེར་ནས་ཨ་ནི་ཅིག་གཞུང་ལ་ཨ་ནི་པཱ་སི་ནས་ཞུ་དགོས་ཡ་ཅིག་འདི་སྔོན་ལ་ཡོད་རེད། ད་ད་ལྟ་འདི་ཡང་མེད་དུས་ཙམ་པ། ཅིག་ཨ་ནི་ཕྱི་ལོགས་ནས་ད་སྤྲོ་འཆམ་ཕེབས་མཁན་ཡང་ད་ག་ལེ་ག་ལེ་འདུག་མང་རུ་འགྲོ་གི་རེད། ད་འདི་འདྲ་ཡོད་དུས་ཙམ་པ་ཨ་ནི་ད་ལྟ་དུས་ཚོད་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ལ་ཨ་ནི་ཅིག་སོ་སོ་ངོས་ནས་ལྷོད་ཡངས་མ་བཏང་རོགས་གནང་ཞུ་ཡ་ཡིན། ཅིག་གང་ལས་ད་གཟབ་གཟབ་འདི་མུ་མཐུད་ནས་འདུག་བྱེད་རོགས་གནང་ཞུ་ཡ་ཡིན། ད་རྒྱ་གར་ནང་ལོགས་ལ་ཁོ་རང་ད་རྒྱལ་ཡོངས་འདུག་ན་ཚ་ཕབ་འདུག་ཡར་འཕར་གྱི་ཡོད་དུས་ཙམ་པ་ཨ་ནི་ཅིག་ད་བོད་པ་ནང་ལོགས་ད་གཞིས་ཆགས་ཁག་ལ་ཡོད་ཀྱི་འདི་ཚོ་ནང་ལ་གི་ན་ཚ་འདི་ཉིན་རེ་ཉིན་རེ་འདུག་ཨ་ནི་མང་རུ་ད་ན་ཚ་མང་རུ་འཕར་མཁན་མང་པོ་ཡོད་རེད། ད་དེ་འདྲ་ཡོད་དུས་དམིགས་བསལ་ཧ་ད་ཉེ་ཆར་ད་ཧི་མ་ཅལ་ནང་ལོགས་དང་ལ་དྭགས་དང་ལྡེ་ར་ལྡུན་བྱས་བེ་ལ་ཀུ་པི་མོན་གྷོ་འདི་ཚོ་ལ་ཨ་ནི་མང་པོ་གསར་པ་འདུག་ད་མང་རུ་མང་རུ་འགྲོ་གི་ཡོད་རེད། ད་དེ་འདྲ་ཡོད་དུས་མང་པོ་ཅིག་ད་ན་ཚ་འདི་སོ་སོ་ཉེ་སྒོ་འགྲམ་ལ་འདུག་ཉེ་འགྲམ་ལ་སླེབས་ཚར་ན་ཨ་ནི་ཅིག་དངངས་སྐྲག་དང་དངངས་འཚབ་དང་དེ་འདྲ་བྱས་ནས་ཞེ་དྲག་གི་ཨ་ནི་ད་ཕྱི་པོ་ཆགས་ཚར་ར་དེ་ནི་ཞེ་དྲག་ཕན་གྱི་མ་རེད། དེ་འདྲ་དུས་ཙམ་པ་ང་ཚོ་འདི་སྔོན་ནས་ཞུ་དགོས་རེད། ནད་ཡམས་འགོ་བཙུགས་དུས་ནས་ཨ་ནི་ཡིན་གཅིག་མིན་གཅིག་སོ་སོའི་ངོས་ནས་བྱེད་ཡས་ཀྱི་སྔོན་འགོག་གི་ཐབས་ཤེས་འདི་ཚོ་ཨ་ནི་ཅིག་སྣང་མེད་མ་བཏང་ནས་ངེས་པར་དུ་ཡིན་གཅིག་མིན་གཅིག་ལག་ལེན་བསྟར་རོགས་གནང་ཞུ་ཡ་ཡིན། དེ་ཚོ་གི་ནི་ད་ལྟ་ཆ་དུས་ཚོད་འདི་ལ་ད་གལ་ཆེན་པོ་འདི་གལ་ཆེ་ཤོས་འདི་ད་ག་རེ་བྱས་འདུག་ན་སོ་སོའི་ངོས་ནས་ཅིག་ཕྱི་ལོགས་ལ་ཨ་ནི་ལས་འདོད་ད་ལས་ཀ་གལ་ཆེན་པོ་ཡོད་ན་མ་གཏོགས་ཨ་ནི་མ་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་ཚོད་ཕྱི་ལོགས་མ་ཕེབས་པ་ར་ཅིག་ན་ད་འོ་འདི་ག་གི་མི་མང་བ་ཐུག་གི་རེད། ཨ་ནི་འདི་ནི་ན་ཚ་ཕར་ཚུར་འགོས་ཡ་དང་ཨ་ནི་འགོས་ཡ་གི་འདུག་ཉེན་ཁ་ཆེ་ཡོད་རེད། དེའི་ཆེད་ཨ་ནི་སོ་སོ་ཁ་རས་གྱོན་ཡ་དེ་ཡིན་གཅིག་མིན་གཅིག་ཨ་ནི་དྲན་པ་མ་བརྗེད་རོགས་གནང་། དེ་དང་ཕྱག་ཡང་སེ་ཡང་སེ་བསིལ་ཡ་ད་ད་གལ་སྲིད་མི་ཐུག་པ་ར་ཅིག་ནས་གི་ཨ་ནི་མི་དང་མི་བར་ལ་རྒྱང་ཐག་མི་ཊར་1་བཞག་ཡ་དེ་ཡིན་གཅིག་མིན་གཅིག་སོ་སོ་སེམས་པ་ལ་ཉར་རོགས་གནང་ཞུ་ཡ་ཡིན། ཨ་ནི་ད་གཉིས་པ་འདི་དམིགས་བསལ་གྱི་ད་ཧ་ད་ལོ་ན་ཆུང་བ་ཚོ་ རེད། ད་ཧ་ད་ལོ་ཆུང་བ་ཚོ་མང་པོ་ཅིག་གིས་ད་ལོ་ཆུང་ཆུང་ཡིན་དུས་ཙམ་པ་ན་ཚ་འདི་ཨ་ནི་ན་གི་མ་རེད། ད་གལ་སྲིད་ན་བ་ར་ཅིག་ནས་ཀྱི་ཨ་ནི་ཅིག་ནད་རྟགས་ཞེ་དྲག་མེད། མའིལ་སིམ་ཊམ་དེ་འདྲ་རེད་བསམ་ནས་ཨ་ནི་ད་ཅིག་སྣང་མེད་བཏང་མང་པོ་ཅིག་ཤོར་གྱི་ཡོད་ས་རེད། དེ་བཞིན་ཁོ་རང་འཛོམས་འཛོམས་མང་པོ་ཕེབས་དང་ཨ་ནི་ཅིག་ད་པར་ཊི་བཟོ་རུ་དང་ཨ་ནི་ཅིག་ཟ་ཁང་དེ་ཚོ་མང་པོ་ཅིག་ཕེབས་ཀྱི་ཡོད་ས་རེད། དེ་འདྲ་བྱས་ན་ཨ་ནི་ད་འགྲིག་གི་མ་རེད། འདི་གིས་སོ་སོ་ན་ཚ་འདི་ད་ཨ་ནི་ན་བ་མ་ཟད་ཨ་ནི་མི་གཞན་པ་ལ་ཡང་འདུག་སེ་འགོས་ཡས་ཀྱི་ད་ཉེན་ཁ་ཆེན་པོ་ཡོད་རེད། ད་ཧ་ད་འདུག་ད་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཅིག་མི་འདས་གྲོངས་སུ་ཨ་ནི་ཕྱིན་མཁན་ཚོ་གི་ད་འདུག་ཞིབ་འཇུག་བྱེད་དུས་ཨ་ནི་4%འདི་ཚོ་ཨ་ནི་འདས་གྲོངས་སུ་ཕྱིན་མཁན་འདི་ལོ་ཆུང་བ་འདི་ཚོ་འདུག་ཆགས་བསྡད་ཡོད་རེད། དེ་བྱས་འདི་ད་འདི་མ་ཟད་ད་ལོ་ཆུང་བ་འདི་ཚོ་ནང་ལོགས་ལ་ཨ་ནི་ན་ཚ་གི་རྐྱེན་པས་ཨ་ནི་གློ་བ་ལ་ཨ་ནི་སྐྱོན་ཤུགས་ཆེན་པོ་སྤྲད་ནས་སྤྲད་མཁན་འདི་འདྲ་ཡང་ཨ་ནི་ཅིག་བྱུང་ཡོད་རེད། ཨ་ནི་འདི་གིས་ད་གློ་བ་ལ་ཤུགས་ཆེན་པོ་སྤྲད་དུས་ད་ལྟ་དུས་ཚོད་འདི་ལ་ཨ་ནི་ཁོ་རང་ཚོ་དྲག་ཚར་བ་ཡིན་ནའི་གི་ད་སྙིང་ག་རྒྱག་པའི་རྐྱེན་གྱིས་ཨ་ནི་གློ་བ་ལ་འདུག་ཤུལ་འགྲོ་ཞིག་འདུག་ལྷག་གི་འདུག་དེ་འདྲ་ཡིན་དུས་ཙམ་པ་ཁོ་རང་གི་ད་ཅིག་གློ་བ་གི་ཨ་ནི་བྱེད་ལས་འདི་ནུས་པ་འདི་དཔེ་ཉམས་ཡོད་དང་ཨ་ནི་གསོ་ཡ་གི་དཀའ་ལས་ཁག་པོ་འདུག་ཆགས་ཡ་གི་ད་གནས་སྟངས་མང་པོ་འདུག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་ད་ཅིག་ད་གལ་སྲིད་ཤུལ་འདི་འདུག་ལྷག་ཡོད་ན་ད་ལྟ་དྲག་ཚར་བ་རེད། ཡིན་ནའི་ཡང་ད་མ་འོངས་པ་ཅིག་ད་ཤུགས་ལས་ཏིས་བྱས་ནས་ཀྱི་ལམ་སང་དབུགས་བསགས་ཡ་དང་ཨ་ནི་ཅིག་དབུགས་བསགས་ན་ཚ་དེ་ཚོ་སླེབས་ཡ་དང་ཨ་ནི་ཅིག་ད་རྩེད་མོ་རྩེ་ཡ་དེ་ཚོ་ད་ཡིན་པ་དེ་འདྲ་དབུགས་མང་པོ་བསགས་ཡ་དང་ཨ་ནི་ཅིག་གློ་བ་ལ་སྙིང་ག་ཡང་སེ་ཡང་སེ་རྒྱག་ཡ་དང་ག་ལེ་ག་ལེ་ག་ལེ་གློ་བ་གི་ལས་ཀ་བྱེད་ཡ་གི་ནུས་པ་དེ་ཉུང་རུ་ཉུང་རུ་ཉུང་རུ་དེ་འདྲ་འགྲོ་ཡ་གི་ཨ་ནི་དེ་འདྲའི་དཀའ་ངལ་དེ་འདྲ་ཡང་ཡོད་རེད། འོན་ཏེ་ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་ཡིན་ཙང་ཨ་ནི་ལོ་ཆུང་ཆུང་ཡིན་ནའི་ཡང་ཨ་ནི་ཅིག་ཨ་ནི་ལྷོད་ཡངས་མ་བཏང་ནས་ཨ་ནི་ཡིན་གཅིག་མིན་གཅིག་གཟབ་གཟབ་འདི་བྱས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་མཐའ་མ་འདི་ལ་ད་ཧ་ད་ཅིག་ད་ལྟ་དུས་ཚོད་འདི་ལ་དམིགས་བསལ་གྱི་ད་ཅིག་བུད་མེད་ཨ་ནི་གྲོད་ཁོག་ནང་ལ་ད་སྤུ་གུ་ཡོད་མཁན་ཚོ་ལ་ད་འདི་ཚོ་གི་ཡང་གཟབ་གཟབ་བྱས་འདི་དཔེ་གལ་ཆེན་པོ་ཡོད་ཆགས་བསྡད་ཡོད་རེད། འདི་ད་གཙོ་བོ་འདི་ཧ་ད་གལ་སྲིད་ད་སྐྱེ་དམན་ཅིག་སྤུ་གུ་ལ་སྤུ་གུ་ཐོགས་ཡོད་ན། ད་ཁོ་རང་གི་གཟུགས་པོ་གི་ཨ་ནི་སྔོན་འགོག་གི་ད་ནུས་སྟོབས་འདི་འདུག་ཉུང་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ན་ཚ་ག་རེ་ཡིན་ནའི་འཇུ་ལས་སླ་ཡོད་རེད། ད་དེ་དམིགས་བསལ་གྱི་ད་ཧ་ད་ཀོ་བིད་19་འདི་ན་ཚ་འདི་ཡང་ཨ་ནི་འགོས་ལས་སླ་ཡོད་རེད། ད་དེ་འདྲ་ཡོད་དུས་ཙམ་པ་ཨ་ནི་གཟབ་གཟབ་བྱས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གཟབ་གཟབ་སྔོན་འགོག་སོ་སོའི་ངོས་ནས་བྱེད་ཡ་འདི་འདི་སྔོན་ནས་ཞུ་བ་ནང་བཞིན་འདི་ཚོ་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་ཡ་བྱས། ཨ་ནི་ཅིག་འདི་སྒང་ལ་ཨ་ནི་སོ་སོ་གཉིད་འདི་ཚོ་ཏག་ཏག་ཁུག་ཡ་བྱས། འདི་དང་ཨ་ནི་ཅིག་དངངས་སྐྲག་དང་ཨ་ནི་ཅིག་དེ་འདྲའི་ཞེ་དྲག་ཨ་ནི་མ་ཕྱིན་ནས་སོ་སེམས་པ་ལྷོད་ལྷོད་བསྡད་ནས་སོ་སོ་དང་སྤུ་གུ་གཉིས་ཀ་གི་ཨ་ནི་འཕྲོད་བསྟེན་ལ་ཡག་པོ་ཡོད་རེད། དེའི་ཆ་ཨ་ནི་འདི་མཉམ་དུ་སོ་སོའི་གི་ཨ་ནི་ཅིག་ཁ་ལག་ཡིན་ནའི་ཟས་བཅུད་ལྡན་པ་མཆོད་ཡ་འདི་ད་ཡིན་གཅིག་མིན་གཅིག་ད་གལ་ཆེན་པོ་ཡོད་རེད། དེ་བྱས་ཨ་ནི་ད་མང་པོ་ཅིག་གིས་ག་རེ་འདུག་དངངས་སྐྲག་ཅིག་ལ་ད་ཅིག་སྤུ་གུ་ཐོགས་དུས་ད་སྨན་ཁང་ལ་ཡིན་གཅིག་མིན་གཅིག་ཨ་ནི་དུས་ཚོད་དུས་ཚོད་ལ་སྟོན་དགོས་ཡ་ཅིག་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་མ་ཆད་པ་བྱས་ནས་སྟོན་རོགས་གནང་ཞུ་ཡ། ད་བྱུང་ན་སྨན་ཁང་གི་ཨེམ་ཆི་མཉམ་དུ་ཁ་པར་གྱི་ཐོག་ནས་ཨ་ནི་གལ་སྲིད་དཀའ་ངལ་འགྲོ་བཞིན་ན་ཨ་ནི་ཁ་པར་ཐོག་ནས་འབྲེལ་བ་བྱེད་ཐུབ་ན་ཨ་ནི་དང་པོ་འདི་ལ་འབད་བརྩོན་བྱེད་རོགས་བྱེད། ཨ་ནི་འདི་ནང་ལོགས་ལ་ཨ་ནི་གལ་སྲིད་ད་ཛ་དྲག་ད་འདི་འདྲ་ཡིན་ན་ཡིན་གཅིག་མིན་གཅིག་ད་ཅིག་སྨན་ཁང་ལ་མ་འགྲོ་རང་འགྲོ་ཡིན་ན་འདུག་སེ་ཕེབས་ཡ་བྱེད། འདི་དང་ཨ་ནི་ཅིག་སོ་སོ་ངོས་ནས་ག་རེ་བྱེད་དགོས་འདུག་ལབ་ན་ཨ་ནི་སྨན་ཁང་སྟོན་ས་ས་ཆ་སྨན་ཁང་འདི་གི་ཨ་ནི་ནང་ལོགས་ལ་ཨ་ནི་ནད་ཡམས་འདི་གི་ད་ན་ཚའི་གི་ཅིག་གནས་སྟངས་ག་འདྲ་ཡོད་མེད་འདི་དུས་ཚོད་དུས་ཚོད་ལ་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གལ་སྲིད་ཡང་ན་ཚ་མང་པོ་ཡོད་ན་སྨན་ཁང་གཞན་པ་ལ་ཕེབས་ནས་ཨ་ནི་ཅིག་འདུག་འཆར་གཞི་འདུག་སྒྲིག་ཡ་ལ་ཡང་ཨ་ནི་ཕན་གྱི་རེད། དེ་བྱས་ཨ་ནི་ད་དུས་ཙམ་པ་ད་ཅིག་མང་པོ་སེམས་ཁྲལ་ག་རེ་ཡོད་ལབ་ན་གལ་སྲིད་ད་སོ་སོ་ཨ་མ་ལགས་འདི་ཨ་ནི་ན་ཚ་འདི་ཐོན་པ་རེད་ཅེ་ན་ད་སྤུ་གུ་ལ་ག་རེ་བྱེད་ཀྱི་རེད་ལབ་ནས་ར། ད་ད་ལྟ་ཆ་ནས་ད་ཅིག་ད་བར་དུ་ད་ཞིབ་འཇུག་ཅིག་བྱས་ནས་ཨ་ནི་ག་རེ་ཧ་གོ་འདུག་ལབ་ན་ད་ཅིག་གལ་སྲིད་སྐྱེ་དམན་ཅིག་ཨ་མ་ལགས་ཁོ་རང་ཨ་ནི་གལ་སྲིད་ན་ཚ་འདི་ཐོན་པ་རེད་ཅེ་ན་ཨ་ནི་སྤུ་གུ་ལ་འདུག་ཨ་ནི་འགྲོ་ན་ཚ་འགོས་ཡ་འདི་ཉེན་ཁ་འདི་ཆུང་ཆུང་རེད་ཤག་འདི་བྱས་ཨ་ནི་གལ་སྲིད་ད་བརྒྱ་ཆ་ཁ་ཤས་ནང་འགོས་པ་རེད་ཅེ་ཡིན་ནའི་གི་ཨ་ནི་མང་ཆེ་ཨ་ནི་ནད་རྟགས་ཉུང་ཉུང་ཞེ་དྲག་མེད་རྒྱུ། མའིལ་སིམ་ཊམ་དང་ཨ་ནི་ནད་རྟགས་མེད་རྒྱུ། ཨེ་སིམ་ཊོ་མེ་ཊིག་འདྲ་ཅིག་རེད་ཤག་ཨ་ནི་འདི་ཚོ་ཡང་ཨ་ནི་ཅིག་དྲག་སྐྱེད་ཡིན་ནའི་གི་ཨ་ནི་མགྱོགས་པོ་ཡོང་མང་ཆེ་ལ་འདུག་མགྱོགས་པོ་ཡོང་བསྡད་ཀྱི་འདུག་དེ་བྱས་ཨ་ནི་འདི་ནི་ཡིན་ནའི་དཀའ་ངལ་ཅིག་ཡིན་ན་ཡང་ད་ཅིག་གཙོ་བོ་འདི་ག་རེ་འདུག་ལབ་ན་དཀའ་ངལ་འདི་ཨ་ནི་ཅིག་གལ་སྲིད་སྤུ་གུ་ཐོགས་པའི་སྐབས་སུ་ཨ་ནི་ཨ་མ་ལགས་འདི་ཨ་ནི་ན་ཚ་འདི་འགོས་པ་རེད་ཅེ་ན་པོ་ཟི་ཊིབ་ཐོན་ན་དེ་དུས་ཚོད་ཟླ་བ་9་མ་ཟིན་གོང་ནས་ཨ་ནི་ཅིག་སྤུ་གུ་འདུག་སྐྱེ་ཡས་ཀྱི་ཉེན་ཁ་ཞིག་འདུག་དེ་བྱས་འདི་ནི་ཨ་ནི་འདི་བྱས་འདི་མཉམ་དུ་ད་གལ་སྲིད་ཨ་མ་ལགས་ཐོན་པ་རེད་ཅེ་ན་སྤུ་གུ་ལ་འོ་མ་སྤྲད་ཆོག་རེད་མ་ཆོག་རེད་ལབ་ནས་ཡང་ཅིག་དོགས་པ་ཞིག་འདུག་འདི་ནང་ལོགས་ལ་ད་ད་ལྟ་བར་དུ་ཞིབ་འཇུག་བྱས་ནས་ག་རེ་སླེབས་འདུག་ལབ་ན་ད་ཨ་མ་ལགས་ཀྱི་འོ་མ་གི་བརྒྱུད་ནས་ཨ་ནི་སྤུ་གུ་ལ་ཨ་ནི་འདུག་ནད་འབུ་འདི་འགྲོ་ཡས་འདི་འགོས་ཡས་འདི་ཨ་ནི་ཧ་ལམ་ད་ད་ལྟ་འདུག་ད་ལྟ་ཆ་ནས་ཨ་ནི་འགོས་ཀྱི་ཡོད་མ་རེད་ལབ་འདུག་འོ་འདི་གི་ཨ་ནི་སྤུ་གུ་ལ་གལ་སྲིད་པོ་ཟི་ཊིབ་ཡིན་ནའི་གི་ཨ་ནི་འོ་མ་སྤྲད་ཆོག་གི་འདུག་དེ་འདྲ་ད་ནམ་རྒྱུན་གྱི་ཨ་ནི་ཆུ་ཚོད་ ཆུ་ཚོད་24གི་ནང་ལ་ཐེངས་མ་8ནས་10གི་བར་ལ་སྤྲད་ཡ་འདི་ནམ་རྒྱུན་ནང་བཞིན་བྱས། ཡིན་ན་ཡང་གཟབ་གཟབ་བྱས་ཏེ་སོ་སོ་སྤུ་གུ་ཨ་ནི་འོ་མ་མ་སྤྲོད་གོང་ལ་ཕྱག་བསིལ་ཡ་དང་ཨ་ནི་ཁ་རས་ཡིན་གཅིག་མིན་གཅིག་གྱོན་ཡ་བྱས། ཨ་ནི་སྤུ་གུ་གི་བྱུང་ན་ཨ་ནི་སྤུ་གུ་བར་ལ་ད་རྒྱང་ཐག་འདི་ཨ་ནི་མི་ཊར་2ཡིན་གཅིག་མིན་གཅིག་བཞག་ཡ་འདི་འདུག་གལ་ཆེན་པོ་རེད་ཤག་ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།